འདི་ད་རུང་ཉལ་དེ་ག་ཨ་རྡོ་རྗེ་དྲན། ཨ་རུ། ལོང་འོག་འགྲོ་རེ་མེད་རེད། གང་ན། སློབ་གྲྭ་ནང་བོད་ཡིག་ལྟ་ནས། བོད་ཡིག་ལྟ་ན་དེ་རེད་ཟེར་ནི། དེར་མི་རྣམས་ཅི་ཟེར་གོ་འོ་ཡ། ད་ཚོ་སུ་ཟེར་ད་ཡོད། འགྲོ་ཡ་ང་རེ་ཡིན་འདི་འདྲ་ལ་མི་ཟེར་གི་གཉིས་ཟེར་གྱིས་ད། དེ་འདོང་ཟེར་སུ་ཟེར་གོ། ས་པོ་ཟེར་ཞིག་མི་འདི། ད་འོ་ང་རེ་ཡིན་ལ། ང་ཚོ་དེ་འདོང་ཟེར་སུ་ཟེར་ས་ཞུ། དེ་ནི་ངའི་ཇ་ང་མི་ཁོང་མ་ཟེར་ནི། ཡ། ཇ་རོགས་མ་རོགས་ཅི་ཡོད་ཡོད་རོགས་ཡོད་ཤེས། ཇ་རོགས་གི་མ་ཟེར། ད་དེ་ལ་བུ་ཡིག་ཚ་ལོ་དེ་ལ་ཅི་སྡོད་ལེ། སྡོད་ཡོད་ཁ་ཚང་ལེ་སྡོད་ཡོད། ཧ། འདི་ག་ཤེད་ཐོག་རེ་ཅན་གྱི་ཤོག་ཤ་རེ་ཅན་དེ་ན་ཡོད་རེད་ཟེར་བ་དེ་རེད། འདི་འདི་ངོ་རོགས་ཤ་རེད། ད་ནོར་ས་མང་ལེ། ནོར་ས་མང་། ཨ་ན་འདི་ནོར་ས་མང་། ད་ནོར་ས་མང་། ནོར་འདི་ཅི་དང་། ནོར་ཟེར་ནི་སུས་མི་ཟེར། ནོར་འདི་ཐོང་འདི་འདི་ལོང་ས་འགའ་ཟེར། ད་འདི་འདྲ་ཤོད་གི་ཅི། གྲོགས་པོ་ཁྱོད་ཚོ་གྲོགས་པོ་ནི་གི་སྒོ་ཤེས་རུ་བཟོ་མ་ར་ཕ་འདྲེ་སོང་། ཡ་མ་ཁྱོད་ཙམ་མོ་ཤེས་ཀྱི་རེད། ཡ་མ་ཤེས་ཁྱོད་ཡ་མ་ཤེས་ཅི་ཤེས། ག་རེ་ཟེར་ཁྱོད་ད་ས་ཡ་མ་གང་འདོད་ནི། སློབ་ཁང་ཅི་རེད། བོད་ཡིག་དེ་ཟེར། བོད་ཡིག་དེ་ཟེར། ཁྱོད་ཁ་ཁ་ཅང་མི་འདུག་ཨ་སུ་ཁ་ཁ་མི་ཅང་ལ་ཏོ་རུ་གནས་ཚུལ་གི་གནས་ཚུལ་ཛ་དྲག་ཆེན་པོ་རེད། ཁ་ཁ་མི་ཅང་ཡ་མི་འགྲོ་བཟོ་ཆུ་མ་རེད་ཨ། ཨོ་ཡ། ཁ་ཁ་ཁ་དེ་བ། ཁ་ཁ། ཁྱོད་ཁ་ཁ་ལྟ་རིགས་ཁ་ཁ་ཅང་ལེ། ཡོ། དེ་ཁ་ཁ་དེ་ལོ་ལེ་མ་རེད་ཨ། ཨོ། དེ་ཁ་ཁ་ལོ་སུ་འདི་འདྲའི་རིགས་ཁ་ཁ་དེ་ལ་ནད་འགོག་བཟོ་གི་ནུས་པ་ཡོད་མ་རེད། ཨོ་རེད། ཁ་ཁ་འདི་ཅང་མ་འདི་ནི་ཁ་ཁ་གང་གི། ཨོ་ད་འདི་ཅང་མ་ཡོད་མ་རེད་ང་། ཨོ་ཡ། ཨོ་འདིར་འདི་ཁ་ཁ་གང་གི་རེད་ཨ། ཨོ་འདི་ཨེ་རེད། རེད་འདི་རེད། དེ་མ་ཟད་འདི་ས་ག་ར་སོང་འདི་མཐུ་ག་ནས་གང་ནི་འདི་གང་ས་སང་སང་ཡིན་པས་འདི་ས་ག་རེད། རེད་རེད། འདི་ལུས་རྫས་ཀྱི་རྒྱུ་ཆ་དེ་ལ་ནད་འགོག་བཟོ་གི་ནུས་པ་ཧ་ལས་ཀྱི་ཡོད་རེད། ཨོ་རེད། རེད། འདི་རིགས་དེ་གི་ནད་འགོག་ཐུབ་གི་མ་རེད་ཨ། ད་ག་ཨ་ཚོ་ཤེས་ཡོན་གི་ཐོག་མ་གི་ཁ་གི་འདི་ཅན་པོ་རེད་དེ་གོ་ཤོད་བཟོ་སོང་རེད། ཨོ་དེ་ཅི་རེད་དེ་ཅི། ཨོ་ཡ། ད་ནི་མ་རེད་ཨ། ད་འདི་ལག་པ་དུ་བཟོ་གི་ར། ལག་པ། ལག་པ་དུ་ཤེས་བཟོ་གི་རེད། ཨོ། ཡ། ད་དང་མ་རེད། ཐོ་ཕོང་དེ་ང་ཚོ་ཟེར་གྱི། ཐོ་ཕོང་། ཨོ། ཐོ་ཕོང་། ད་དང་ཚ་ཞིག་ལྟ་གི་ད། ཚ་ཅི། ཚ་ལེ་རེད། ཚ་ལེ་མ་ཚ། ཚ་ལེ་མ་རེད་ཨོ། ཚ་དང་མ་ཚ་ཞིག་རེད། ཚ་ལེ་མ་རེད་ཨ། ཨོ་ཡ། ཚ་དྲོད་ཡོད་མ་ད་ཟེར། ཁྱོད་ཁ་པར་ཁུར་ཡོད། ཁ་པར་ཁུར་ཡོད། ཁ་པར་ཁུར་ན་ཁ་པར་གྱི་བདེ་ཐང་བྱེད་དུ་བྱེད་དུ་སྐ། ཨོ་ཡ། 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 ད་འདི་དེ་གི་ཉུ་ཟ་གང་རེད། བོད་ཀྱི་ཡོང་། ཁྱེད་བོད་ཀྱི་མིང་ཅི་ཟེར་རེད། འཛིན་གྲྭ་ཅི་རེད། དེ་གི་མིང་ལ་དཔའ་མོ། དཔའ་མོ། འཛིན་གྲྭ་དགེ་རྒན། དགེ་རྒན་མིང་ལ། དགེ་རྒན་བུ་རེད་བུ་མོ། བུ་མོ་ཞིག་དེ་གོ། བུ་མོ་ཞིག་ཡ། ཕྱིར་ཡོང་མི་མ་ད། སྨན་ཡོང་དེ་ཙམ་གྱི། སྨན་ཡོང་རེད་འོ། ཕ་ཡུལ་སློབ་གྲྭ་ནས་སྨན་དང་ཁྲག་མང་པོ་ཡོང་རྒྱུ་རེད། ངས་སུ་སྨན་ཡོང་རེད། ཨོ་ཡ། ད་ངས་ཁ་པར་གྱི་ཅིག་སྤྲད་ཨ། ཨོ་ཡ། ཨོ་ཀེ། འདི་སློབ་མ་དཔའ་མོ་ཟེར་གྱི། གསོ་རིག་འཛིན་གྲྭ་གསུམ་གྱི་སློབ་མ་དཔའ་མོ་གི་ཁྱིམ་བདག་དེ་འདིའི་སྒོ་ཁ་ལ་ཅི་ས་དེ་འདི་གི་སློབ་མ་དེ་འདིའི་སྒོ་རྩ་གཅིག་ཁྲོམ་གི་མི་འདྲ་རེད། ཨོ་ཧོ་ཡ། ད་རྒྱུན་ཆུང་། ཨོ་ད་རྒྱུན་ཆུང་། ད་ཁྱེད་རང་སོང་དུ་ཡིན་ན་དེ་ཡོང་ས་ཡོད་ཨ། ཨོ་ཡ། ཧ་ཡ། ཨོ་ཡ། ཨ་ར། ཁྱོད་མ་ཁ་ཤས་ཁྱོད་ཚོ་འདི་རྒྱལ་གྱི་མ་ར། ཁ་ཤས་འདི་རྒྱལ་གཏོང་ཡོད་ར། ཨོ་ཡ། འདི་འདྲ་ཚད་ལྡན་ཚོ་ཡ་རྒྱལ་རེད། ཨོ། ཁ་ན་ཚོ་མ་སུམ་ཚོ་རེད། མི་འདི་ཚོ་ནས་ཨོ་ཡ། ཨོ་ཡ། ཨོ་ཡ། ད་ད་ད་བོད་སྐད་ཀྱི་དུས་ནས་འགྲོ་རེད། ད་དཀའ་མོ་ཟིག་ཡ་དཀའ་མོ་རེད་མ་ད་འགྲོ་གི་ད་རེད། ཁྱེད་ཆུ་གྲང་རེད་ལེ། ཨོ། ཨ་ཕ་ཀ་ཐ། ཨ་ཕི་ཀི་མོ་ཟ་མོ། ཨ་ཕི་ཀི་མོ་ཟ་མོ་རེད། ཨ་ཀི་མོ་ཤ་ཏོ་མོ་ཟ་རེད་ཟ། ཡ་ད་ཅི་རེད་ཁྱོད། ཨོ། ང་ཡ། ཤ་ཨོ། ཨོ་འདི་ཤ་ཟོས་ད་ཅི་ཟེར་ར། ཆོག་ཤ་ཆེན་པོ་རེད། ངས་ནི་ཐོག་རིང་ཅིག་ནི་ནོར་སུ་ནོར་ཁང་རེད། ཐོག་རིང་ཅིག་ཁང་རེད། ཤ་གྲང་མོ་ཡོད་ལེ་ཅིག་སྟེར་ཡ། ད་འདི་ས་ཉིན་མ་ཁོ་ཐེ། ད་དེ་རིང་སོང་ཅིག་ཛ་དྲག་གི་གནས་ཚུལ་འདི་འདྲ་ཅིག་ལས་ཐག་རིང་པོ་ནས་ལྟོས་ཅིག་ཅ་ལག་ཡིན་ན་ཆོག་ཏུ་ཟ་མ་ཡིན་ན་ཆོག་ཏུ་འདི་ཚོ་ཐམས་ཅད་ཀྱི་འོང་ཅ་ལག་ཏུ་ཟ་མ་ལག་ནས་ཡོང་ནས་འགྱེལ་ཅིག་ད་འདྲ་གི་ཆ་རྒྱ་ཆེན་པོ་འགྲོ་ཅིག་རེད། དེས་ན་འདི་ཚོ་ཐམས་ཅད་དུ་མ་ཟ་ལྟོས་ཐེ། འདི་ཚོ་ཐམས་ཅད་ཡོང་གི་སློབ་མ་ལ་མ་གི་མ་ཚོ་དེ་འདི་ལ་འཕྲོད་བསྟེན་བྱུང་སོང་། འཕྲོད་བསྟེན་གྱི་སློབ་གྲྭ་ཅིག་མི་དགོས། ད་འདི་ཚོ་ཐམས་ཅད་ཟས་དེ་ན་རྩ་བ་ཉིད་ནས་འདྲེ་ལས་མ་ར་འདི་ཁྱེད་མ་ཡིན། ཁོ་ཡང་འདི་རྩ་བ་ཉིད་ནས་ཟ་ཉན་མ་འདི་ཡིན་ན་ཡང་ན་ཅིག་དུས་ཚོད་ཡག་པོ་ཅིག་ཐོབ། ཨོ་ཡ་ཨོ་ཡ། ད་ནི་འོ་ན་ད་ཤ་ཏུ་མེམ་ཅོ་ཨ། ཨོ་ཅི་ཏུ། ཤོ་ན་རེད། ད་ཅི་ཟེར་གི་ར་བུ། ངོས་ཀྱི་ཨ་ནི་ཤ་རེད། དེ་ཤ་ངོ་མ་ཟེར་གི་རེད་ལ་ཨང་། ཡང་འདི་ཤ་ཁྱི་རེད་ལ། ད་འདི་ཡིན་གྱི་བོད་ཤ་རེད་ལ། འདི་བོད་ཤ་ཡིན་ན་ད་བོད་ཤ་གི་ལོན་པ་དེ་ལ་བོད་ཤ་ཐང་གི་དེ་འདྲ་ཞིག་ལུས་པོ་དེ་འདྲ་ཞིག་ཧ་ལས་ཟེར་གནས་ཚུལ་ཆེན་པོ་རེད། ད་དེང་སང་ཧ་ལས་ཟེར་ང་ཚོ་བོད་རིགས་ཀྱི་ས་ཆ་མང་པོ་ཅིག་ལ་ཐུམ་འབུ་གི་ནད་ཚད་ཧ་ལས་ཟེར་དར་ཁྱབ་ཆེན་པོ་འགྲོ་ཟེར་རེད། དེའི་ནད་དེ་གཙོ་བོ་སློང་རྐྱེན་ར་དེ་ད་འདི་ཚོ་ཤ་ཁྱི་ར་ས་འདི་ལ་གི་འུ་ཚོ་གི་ཟས་ལ་སོགས་པ་དེ་ཚོ་ཐམས་ཅད་མི་འཕྲོད་པའི་རྐྱེན་བྱས་རེད། དེ་ནས་ཁོ་རང་གི་ནད་པ་དེ་ཚོ་ཐམས་ཅད་མང་པོ་རེད་འདུག་ཟེར་རེད། དེས་ན་ད་འུ་ཚོ་གི་སློབ་མ་ཡིན་ན་ན་གཞོན་རེད། དེ་ཡིན་དུས་འདི་ཚོ་ཚང་མ་ལ་འདི་ར་གི་འུ་ཚོ་ཤ་ཁྱི་འདྲ་དང་འདི་ཚོ་ཐམས་ཅད་མ་གི་མ་གཏོགས་ལུས་པོ་ལ་ཧ་ལས་ཟེར་དགྲ་ལས་ཁོ་ཟེར་ལ་འདི་བོད་ཤ་ཡིན་ཟེར་གྱི་འོ་ཤ་ཁྱི་རེད་ཟེར་གྱི་ད་འདི་རང་ཆོག་ཁ་འདི་ཚོ་ཐམས་ཅད་གཙོ་བོ་ང་ཚོ་གི་ད་འདི་ལ་ཡིན་ན་ཆེས་ས་ཐག་རིང་པོ་ནས་ཁུར་ཟེར་འོ་དེ་འདྲའི་གི་དེང་སང་གི་ཛ་དྲག་གི་གནས་ཚུལ་དེ་དང་འདི་ལ་ཡིན་ན་ཡང་ཐུམ་འབུ་གི་ནད་ལ་ཧ་ལས་ཟེར་སློང་རྐྱེན་ཞིག་ཟེར་གི་ཟེར་རེད་ལ། ད་གཙོ་བོ་ལུས་པོ་ལ་དགྲ་ཟན་ལ་ཅུང་ཆུང་ཁུ་ལ་ངན་ཅིག་ཨོ་ཡ། དེ་ཡིན་ན་ཨོ་ཡ། ཁ་སང་ཤ་རྩེ་རེད། དེ་ཡང་རླངས་པ་ལ་འདི་ཚོ་ཐམས་ཅད་དུ་ཆུ་བོ་ནང་མཉམ་གཅིག་ཏུ་བྱས་དེ་འདྲའི་ཁུ་མ་ཡོང་མ་སོང་ཡང་རླངས་དུས་ལ་ཐུག་གོ། ཡང་དེ་འདྲའི་གི་ལུས་པོ་ལ་བདེ་ཐང་ཧ་ལས་ཟེར་དགྲ་ལ་ཞིག་ཨོ་ཡ། དེ་ན་ང་ཚོ་ཚང་མ་ཁྱིམ་ཚང་ང་ཚོ་གི་དགེ་རྒན་ནང་ཁུལ་འདི་ལ་ཡི་སློབ་གསོ་བྱེད་ཀྱི་ཁྱེད་ཚོ་ཁྱིམ་ཚང་ཚང་མ་སློབ་གསོ་བྱེད་ཀྱི་ང་ཚོ་ཐུན་མོང་གི་སློབ་གསོ་བྱས་ན་ད་གཟོད་སློབ་མ་དེ་ཡང་ཡར་རྒྱས་ཡོང་གི་རྩ་བ་ལ་ཁྱེད་ཚོ་གོ་གོ་དེ་ལ་ཨོ་ཡ་ད་དེ། ཨོ་ཡ། ཨོ་ཡ། དེ་ནས་ཡིད་པ་ཨ་ཕ་ཁྱོད་ཤ་བཙོ་ཁང་ཨུ་གོ། ཨོ་ཡ་ད་ཨོ་ཡ། དགེ་ཁ་ཉན་ཨུ་གོ། ཨོ་ཡ་ད་ཨ་ཕ་ཨ་མ་གི་ཁྱོད་དྲན་དུ་ཚོ་གོ། ཨོ་ཡ་ཨུ་གོ། ཨོ་ཡ། དགེ་ཁ་ཉན་ཨ། ཨོ་ཡ་ད། ཨོ་ཡ་དེ་ཅི་རེད། ཨོ་ཡ་དེ་ཅི་རེད། ཨོ་ཡ། ཨ་ཕ་ཚེ་རིང་། ཨོ་ཡ་དེ་ཅི་རེད་ཨ་ཕ་གི། རང་འདི་ལྟོ་ཅི་དྲན་གི་རེད་དེ། ཡིན་མི་འདྲ་ཡོད་ཡ། འདི་གློག་བརྙན་ཕར་འདི་མོ་ཡིན་མི་འདྲ་གྲོང་གི། སེར་ཁོ་མི་ཙམ་གྱི་དྲ་ཡ། ཁ་ཟས་མི་འདྲ་གི། ཨོ་ཡ། ཡ་ཙི་ཚ་ལེ། ཐུ་ཐི། ཡ། ཐུ་ཐི། ཁོ་ཡ་ཐུ་ཐི། ཁོ་རེད། མ་རྩ་འདི་ཆ་ཅི་སུ་ཅི་ཕན་ལེ་རེད། འདི་ཡ་སུ་ཐང་སོང་འདི་ཅི་ཟེར་གི། ཨོ། དེ་ཚོ་ཆ་གི་མ་གཞི་ཤོང་ག་སུ་གི་ཏོག་དབྱིབས་ནད་དུག་ཅན་མོ་འགའ་རེད། དེ་ནད་དུག་གི་མྱི་གི་ཁ་རླངས་དང་ཕྱི་རོལ་གི་ནད་དུག་འདྲ་ཁ་དབུགས་དེ་སོགས་རྒྱས་ཐོག་ནས་མྱི་གཅིག་གཅིག་འགོ་འགྲོ་རེད། དེ་མི་འགོ་བའི་ཆེད་དུ་ཁ་ཤས་རྒྱས་སོང་ཡ། དེ་ཨེ་རེད། དེ་ནས་ནད་འགོས་སོང་ན་ལུས་པོ་ཐོག་ཚ་བ་རྒྱས་རྒྱུ་དེ་གི་ཆུ་ལུས་པོ་ཐོག་གི་ཚ་བ་དེ་རྒྱུན་ལྡན་ཡིན་པའི་རྟགས་དེ་ནི་ཚ་དྲོད་ལྟ་རྒྱུ་དང་དེ་འདྲའི་བཟུང་གི་གོ་རིམ་དུ་སུ་འགྲོ་དགོས་རེད། ཆེ་ཟེར་ཆེ་ཟེར་ཆེ་ཟེར། ཨོ་རེད། ཁྱོད་མ་རྡོ་རྗེ་དགྲ་འདུལ་རེད་གོ། ང་རྡོ་རྗེ་དགྲ་འདུལ་རེད་ཨང་། རེད་ལེ། རེད། ཡ་ཙི་ཙི་དེ་ནི་རྡོ་རྗེ་དགྲ་འདུལ་ད་ལྟ་ལི་ལི་ཤོང་པ་ཡོད་རེད་ལེ་ཡ། རེད་རེད་རེད། དེ་ནི་ཁྱོད་སུ་ངེད་གཉིས་སེམས་འདི་དེ་ཚང་མ་དུ་ཁྱོད་ཡོང་ཤ་ངེད་གཉིས་ནི་རྒྱུས་རྩེ་ཤི་ད་ནི། ཤི་ས་ཡོང་། ཤི་རེད་ལེ་ཡ། ཡ་ངས་ཁྱོད་རྒྱུས་ཅིག་སྤྲད་རེད། རེད་ཡ། དང་པོ་ཁ་ཤས་གན་གྱི་ཡོང་། རེད་ཁ་ཤས་ཅིག་རེད། གཉིས་པ་ལག་པ་འཁྲུ་ཡིན་དེ་ལེ། རེད་ལག་པ་འཁྲུ། གསུམ་པ་ཐོ་འགོད་རེད་ལེ། རེད། བཞི་པ་ཚ་ལྟ་ཡིན་མེད། ལྔ་པ་ཕུ་ན་ཁ་པར་ཚ་རེད་ལེ། རེད་རེད་རེད་ཁ་པར། ད་ལྟ་རེད་ལེ། རེད་རེད་རེད། ད་ངས་གཞི་ད་འདི་ཆ་ག་ལ་ཁྲིད་བཤད་སྡེ་བ་ལ་ཕིག་བཤད་ན་ཕན་ཐོགས་ཡོང་ས་གི་རེད། ཕན་ཐོགས་ཡོད། ལག་པ་འཁྲུ་ལུགས་ཁ་ཤས་ལྟ་དགོས་ལུགས་རེད། རེད་རེད་རེད། ཨ་ན་ལ་ཁ་པར་གཏུག་དགོས་ཞིག་དེ་ཚོ་ ཁ་ཤས་ཡིན་ས་གི་རེད། རེད་རེད་རེད། ཨོ་ཡ། ད་འདི་ངེད་ཅག་རང་གཞན་ཚང་མ་གི་བདེ་ཐང་ལ་ཧ་ལས་ཟིག་གི། དེ་རེད་དེ་རེད་དེ་རེད། ཕན་ཐོགས་ཡོད་རེད། དེ་རེད་དེ་རེད། ནད་དུག་ལ་ཚོད་འཛིན་ཐུབ་རེད། དེ་རེད་དེ་རེད། ཨོ་ཡ། ཨོ་ཡ། དེ་ནི་ཁ་དྲོ། ཨོ་ཡ། ཨོ་ཡ། ད་ནི་ཚེ་རིང་། ཨོ་ཡ། ཨོ་ཡ།